ཨོ་རྣམ་པ་ཚོ། ད་ང་ད་ལྟ་དེ་ཤིང་ནགས་ནགས་ཚལ་སྐྱིད་པོ་ཞེ་པོ་ཅིག་སྒང་ལ་ཡོད། ཨ་ནི་བསམ་བློ་མང་པོ་བཏང་བསྡད་ཡོད། ཨ་ནི་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་བཅར་ནས་བཞུགས་སྒར་ལ་བཅར་ནས། ཨ་ནི་ད་ང་རང་རང་གི་སེམས་གཏིང་ནས་ད་དད་པ་རྩེ་གཅིག་ཏུ། ད་ག་ནང་བཞིན་དངོས་གནས་བྱས་ན་ང་ཁ་སང་ཡར་ལ་དྭགས་ལ་འགྲོ་ཡ་རེད། བུ་གུ་ལ་རིན་པོ་ཆེ་གི་ཨ་ནི་སྐུ་འདྲ་ཅིག་གི་མཛད་སྒོ་གནང་གི་ཡོད་ས་རེད། དེ་ལ་འགྲོ་ཡ་རེད། དེ་ཡིན་ནའི་ད་ལྟ་དམག་དེ་གི་རྐྱེན་དང་དེ་འདྲ་བྱས་བྱས་གང་ལྟར་ཡར་མར་འགྲོ་ཐུབ་མ་སོང་། ཨ་ནི་གལ་སྲིད་ང་ལ་དྭགས་ལ་འགྲོ་ཐུབ་ཡོད་ན། ངས་ལ་དྭགས་ལ་ཡར་ལ་ཡར་ཏོག་ཙམ་འཁྱམས་བསྡད་ཀྱི་རེད། ཨ་ནི་ཁ་སང་གོ་སྐབས་བཟང་པོ་དེ་བྱུང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་ཏེ། དེ་འདྲ་ཡིན་དུས་ཀ་ནས་ད་འདི་ངའི་བསམ་པ་དཀོན་མཆོག་གི་ལམ་འདྲ་བོ་ཅིག་སྟོན་གནང་བ་རེད་བསམ་གྱི་འདུག་གང་ཡིན་ཟེར་ན། འདི་ང་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། ངས་ད་ལྟ་བར་དུ་འཕགས་པ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། རྗེ་བཙུན་འཇམ་དཔལ་དབྱངས། ལྷ་ཆོས་སྐྱོང་སྲུང་མ། ཨ་ནི་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཞབས་ལ་བཏུད་ནས། ཨ་ནི་ངས་ཀྱི་བོད་ཀྱི་འཐབ་རྩོད་སྒང་ལ་ཡིན་ནའི་རེད། ང་རང་ཅིག་སྒེར་གྱི་ད་གང་ལྟར་ཆོས་ཀྱི་ལམ་ལ་འཇུག་ཡ་ཡིན་ནའི་རེད། དངོས་གནས་དྲང་གནས་དཔེར་ན་སེམས་པ་རྣམ་དག་བྱས། ཨ་ནི་ངས་ད་ལྟ་བར་དུ་འདུག་སེ་བྱས་བྱས་ཨ་ནི་བསྡད་པ་རེད། དེ་འདྲ་ཡོད་དུས་ག་ནས་ཅིག་ག་དུས་ཡིན་ནའི་ཅིག་སོ་སོ་སེམས་པ་རྣམ་དག་སེམས་པ་གཙང་མ། མིས་ག་རེ་བསམ་ནས་མ་བསམ་ནས་གང་ལྟར་སོ་སོའི་ངོས་ནས་ད་གང་ལྟར་དཔེ་རྩེ་གཅིག་ཏུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྒྲུབ་ཡ་དང་། ད་ག་ནང་བཞིན་ད་སེམས་བཟང་པོ་བྱེད་ཡ། གཞན་ཕན་སྒྲུབ་ཡ་ཅིག་ལ་འགྲོ་ཐུབ་པ་ཡིན་ན། འགྲོ་བསྡད་པ་ཡིན་ན་ཨ་ནི་རང་བཞིན་གྱིས་གཅིག་ཡོང་གི་འདུག་ད་དེ་ང་དཔེ་རེད། ཁྱེད་རང་ཚོ་དཔེ་བཞག་ན་འགྲིག་གི་རེད། ད་ང་ལ་གད་སྐུ་བྱོས་མ་རེད། ད་ང་ད་ལྟ་བར་དུ་ཅིག་རྒྱལ་བ་རིན་པོ་ཆེ་དང་ཕ་མ་བཟང་པོའི་བཀའ་དྲིན་གྱིས་ད་ང་འདུག་སེ་འཛམ་བུ་གླིང་ལ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ནས་དངོས་གནས་དྲང་གནས་སེམས་གཙང་མ་བྱས་ནས་མི་ལ་ཡང་གནོད་མ་སྐྱེལ་བ། ད་གང་ལྟར་མི་གིས་གང་ལྟར་ཚུར་སྡུག་ཅག་ག་རེ་བྱས་ནས་མ་བྱས་ནས་གང་ལྟར་ཕར་གནོད་འཚེ་མ་བྱས་པ་གང་ལྟར་འདུག་སེ་བྱས་ཨ་ནི་འགྲོ་བསྡད་པ་ཡིན་ན་ཏན་ཏན་དེ་བྱིན་རླབས་ཤིག་འདུག་ད་འདི་ད་ཁྱེད་རང་ཚོ་ང་དཔེ་བཞག་ན་འགྲིག་གི་རེད་ད། ཅིག་ཆོས་ཆོས་ཞུ་ཅིག་གི་དཔེ་ད་མིག་བཙུམ་བྱས་དཔེ་བྲག་ཕུག་ནང་ལ་བསྡད་པ་ལས། ཨ་ནི་དྲང་པོ་དྲང་བཞག་བྱས། ཨ་ནི་འཛམ་བུ་གླིང་ནང་ལ་ད་ལྟ་ངས་གཞས་བཏང་འགྲོ་གི་ཡོད་རེད། གཞས་ཀྱི་བརྒྱུད་ནས་ད་ངས་གང་ཐུབ་ཐུབ་བོད་ཀྱི་འཐབ་རྩོད་དང་། ཨ་ནི་ཅིག་སེམས་བཟང་པོ་བྱེད་ཡ་དང་། ད་དཔེ་ཅིག་བཞག་ནས་ངས་འདུག་སེ་འགྲོ་བསྡད་ཡོད་རེད། འདི་འདྲ་ཡིན་དུས་ཀ་ནས་ཁ་སང་ཡི་གེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ། ཨ་ནི་ང་འདུག་སེ་བྱས་གཞས་ཕུལ་ཡ་གོ་སྐབས་དེ་ཡང་དཔེ་ཅིག་ཟླ་བ་མང་པོ་གྲ་སྒྲིག་བྱེད་པ་ལ་སོགས་པ་དང་བདུན་ཕྲག་མང་པོ་གྲ་སྒྲིག་བྱེད་པ་མ་རེད། ཉི་མ་གཅིག་གཉིས་ནང་ལ་ང་རང་བསམ་བློ་འཁོར་ནས་ཨ་ནི་ཕ་གིར་འདུག་སེ་བྱས་བཅར་བ་ཡིན། ཨ་ནི་ངས་ཡར་ཞུས་པ་ཡིན། བསྟན་འཛིན་ལགས་ལ། ད་ང་སྔོན་མ་ཐོག་མར་ཨ་ནི་ངའི་འབྲས་དཀར་གྱི་བཤད་པ་འདི་སྦྱང་དུས་ག་ནས་ད་ལོ་ཕལ་ཆེར་10་15་ཙམ་འགྲོ་གི་མེད་འགྲོ། དེ་འདྲའི་སྐབས་ལ་ཡ་ཨ་ནི་ངས་ད་ཅིག་ང་ཆུང་ཆུང་སྒང་ནས་ད་འབྲས་དཀར་ལ་ཡ་ཞེ་པོ་ཅིག་དགའ་པོ་བྱས། ཨ་ནི་དེ་ནས་འདུག་སེ་བྱས་ད་ང་འབྲས་དཀར་འཁྲབ་མཁན་ཆགས་པ་རེད། འབྲས་དཀར་དེ་ཡང་བོད་ཀྱི་རིག་གཞུང་ལྷག་པར་དུ་རྟེན་འབྲེལ་གྱི་རིག་གཞུང་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཅིག་ཁ་ཤོར་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་ཡོད་དུས་ག་ནས་ངའི་འབྲས་དཀར་གྱི་བཤད་པ་དེ་ཁ་སང་དཔེ་གློ་བུར་དུ་འཆར་གཞི་གང་ཡང་མེད་པ། ཨ་ནི་འདི་སྒང་ལ་ངས་གླུ་ཕུལ་ཡ་དང་སྣོན་པའི་དེ་ཚོ་ཚང་མ་ཕ་གིའི་སྐར་ཆ་ཁ་ཤས་ཅིག་རྒྱལ་བ་རིན་པོ་ཆེ་མ་མཇལ་གོང་ལ་ཡ་སྐར་ཆ་ཁ་ཤས་ཅིག་གི་སྔོན་ལ་ཨ་ནི་གཞི་ནས་ད་དཔེ་ད་ཆོས་ཀྱི་ད་ཅིག་མཆོད་པ་ཡར་ཕུལ་ནས་ཞལ་གྱི་མཆོད་པ། འོ་ཞལ་གྱི་མཆོད་པ་ཡར་ཕུལ་བའི་འདྲ་པོ་ཅིག་རེད། འོ་དེ་འདྲ་རེད། བྱས་ཙང་ངས་ཁ་སང་འདི་བསམ་སོང་ང་། ད་དེ་འདྲའི་གི་སྐལ་པ་བཟང་པོ་དང་ཡི་གེ་དཀོན་མཆོག་གི་ལམ་སྟོན་གནང་བ་དེ་ལ་ཡ། དེ་རིང་ངས་བོད་རིགས་མི་མང་ཚང་མ་ལ་གཅིག་ཞུ་ཡ་ཡོད། དེ་ག་རེ་ཡིན་ཟེར་ན། ད་ད་ལོ་ལྷག་པར་དུ་ད་ད་ལོ་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་97་དེ་ལ་ཡ། ཨ་ནི་ངས་ཁ་སང་སྔོན་མ་ནས་ངས་བ་ས་བ་ར་དེ་བ་ཏོག་ཙམ་ཞུས་བསྡད་ཀྱི་ཡོད། ད་དེ་རིང་ངས་ནན་ཏན་བྱས། ཨ་ནི་ངས་ཞུ་ཡ་གང་ཡིན་ཟེར་ན། ད་ང་རང་ཚོ་སྤྱི་ཚོགས་ནང་ལ་སྤྱིར་བཏང་གི་འགྲོ་བ་མིའི་གི་སྤྱི་ཚོགས་ནང་ལ་ཡིན་ནའི་ག་བ་ཡིན་ནའི་ད་རྨོངས་བསྡད་རྒྱུ། ད་ག་ནང་བཞིན་ཅིག་ང་རྒྱལ་ཞེ་སྡང་ཕྲག་དོག་འདི་འདྲས་ཀྱི་ད་རྨོངས་བསྡད་པ་ལ་སོགས་པ་དང་། ཨ་ནི་ཅིག་དགའ་དགྲ་ཅིག་མི་ཚང་ཅིག་ནང་ནས་ནས་དགའ་མ་དགའ་དང་ཡོང་གི་རེད། དགྲ་ཟ་ཡ་ལ་སོགས་པ་འདི་འདྲ་ཡོང་གི་རེད། ད་ཡིན་ནའི་དེ་རིང་ང་ཚོ་ལོ་གཅིག་ཏུ་ད་རྒྱལ་བ་རིན་པོ་ཆེ་རང་ད་ད་དུང་དགུང་ལོ་90་ཕེབས་དུས་ག་ནས་ལོ་གཅིག་རིང་ག་ད་ང་ཚོ་བོད་པ་ཚང་མ་ལ་སྐུ་མཁྱེན་འཆམ་པོ་གནང་རོགས་གནང་། ངས་ཁ་སང་དྷ་རམ་ས་ལ་ལ་ཕྱིན་ནས་ངས་ལྟ་ཚོད་ཁ་ཤས་ཤིག་བལྟས་ཡིན། དེ་བ་མ་གཞི་ད་ངའི་མིང་ད་དེ་ཚོ་ངས་ལབ་དགོས་ཡ་ཡོད་མ་རེད། དེ་འདྲའི་ངའི་ལྟ་ཚུལ་ཁ་ཤས་ཤིག་བལྟས་རེད། ད་སྤྱི་ཚོགས་ཀྱི་ནང་ལ་ད་ཅིག་ཕ་གིའི་སྦོམ་དུ་མ་སོང་ནས་མ་གཡུག་ན་དེའི་རི་ཨེག་ཤན་དེ་རག་གི་མི་འདུག་བ། བྱས་ཙང་དེ་འདྲས་ཀྱི་ངའི་ལྟ་ཚུལ་ཁ་ཤས་ཤིག་བལྟས་ཡིན། ད་དེ་ཚོ་ངས་ཞུ་གི་མེད། ལྟ་ཚུལ་ཁ་ཤས་ཤིག་བལྟས་ཡིན། དེ་ཁྱེད་རང་ཚོ་གཟིགས་ཡོད་རེད། ངས་ཅིག་འཆམ་པོ་ཡོང་ཡ་དང་ང་ཚོ་བསམ་བློ་བཏང་ཐུབ་ཡ་དེ་འདྲས་ཀྱི་ཆེད་དུ་ད་ངས་ལྟ་ཚུལ་ལྟ་དུས་ག་ནས་ད་ང་ཚོ་ད་ལོ་འདིའི་ནང་ལ་ཁ་སང་ང་ཕ་གིར་ཡོད་དུས་བྱས་ནས་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་བརྟན་བཞུགས་མང་པོ་རྒྱག་གི་ཡོད་རེད། ད་དཔེ་ཡག་པོ་རེད། བརྟན་བཞུགས་ད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བརྒྱབ་པ་ཡིན་ནའི་ད་དུང་ཉུང་དྲགས་ཀྱི་རེད། ཡིན་ནའི་བརྟན་བཞུགས་ག་ཚོད་ཕུལ་ནས་ང་རང་ཚོ་ངོས་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་ག་ནང་བཞིན་བརྩེ་བ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་དཔེ་ད་དད་པ་བརྩེ་བ་བཀའ་དྲིན་དེ་དཔེ་སེམས་གཏིང་ནས་ཨ་ནི་སྒྲུབ་ཐུབ་ཅིག་དགོས་རེད། སེམས་གཏིང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་དེ། ཨ་ནི་དེ་ཡང་ང་ཚོས་དམ་བཅའ་གཅིག་ལྷག་པར་དུ་ལོ་འདིའི་ནང་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལ་འདྲ་མི་འདྲ་མང་པོ་བཤད་སྡོད་ཀྱི་རེད། དེ་ཡིན་དུས་ཀ་ནས་ང་ཚོ་ཚང་མ་ལོ་དམ་བཅའ་གཅིག་ལོ་འདིའི་ནང་ལ་ཨ་ནི་གང་ལྟར་དགུང་ལོ་90་འདི་གི་ནང་ལ་ད་ང་རང་ཚོ་བོད་པ་ནང་ཁུལ་ཕར་ཚུར་གཅིག་གཅིག་ཕར་ཚུར་འདྲ་མི་འདྲ་མ་བཤད་པ་ལ་གཅིག་གཅིག་ཕར་ཚུར་སྡུག་ག་མ་བཤད་པ་ལ་རྒྱལ་བ་རིན་པོ་ཆེ་ཁོང་རང་བསམ་ནས་ད་ང་ཚོ་གི་སྨོན་ལམ་རྒྱག་ནས་ཨ་ནི་ཁྱེད་རང་ཚོ་གི་ད་ང་རང་ཚོ་བོད་པ་ནང་ཁུལ་ད་སེམས་ནང་ལ་མེ་ལུས་ཁོག་པའི་ནང་ལ་མེ་འབར་ནས་གང་ལྟར་ཕར་མེ་དེ་ཕར་བྱམས་སྙིང་རྗེ་གི་ཕར་ཚུར་བསད་ནས་ཨ་ནི་གང་ལྟར་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་90་འདི་སྐབས་ལ་ང་ཚོ་ཚང་མ་ལོ་འཆམ་པོ་ཡོང་ཡ་ཅིག་གཅིག་གཅིག་ལ་ཚིག་གཅིག་ཁ་ཚུར་སྡུག་ག་མ་བཤད་པ། རྒྱལ་བ་རིན་པོ་ཆེ་ཁོང་རང་སྒོམ་བྱེད་ད་དཔེ་ག་ཚོད་ད་ཁ་སང་ང་ཕ་གིའི་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་དུས་ག་ནས་དངོས་གནས་ད་དཔེ་ང་ད་དཔེ་ཆུ་ཚོད་2-3་མ་མཇལ་གོང་ལ་ང་དཔེ་ང་རང་གི་མིག་ཆུ་ཚང་མ་ལོ་ང་རང་དཔེ་གཟུགས་པོའི་ནང་ལ་དཔེ་ཚུར་དཔེ་ད་ཐིམ་ཕྱིན་ནས། དཔེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་མིག་ཆུ་མ་ཤོར་བ་ད་ག་ནང་བཞིན་དེ་འདྲའི་གི་ད་ཐབས་ཤེས་བྱས་ཡིན། ཨ་ནི་སྨོན་ལམ་རྒྱག་ཡིན། ད་དེ་གལ་ཆེ་ཤོས་དེ་ད་སྐུ་ཚེ་ཡུན་རིང་བརྟན་ཡག་དང་ཨ་ནི་ཅིག་ངའི་འབྲས་དཀར་དེ་དང་ཨ་ནི་གླུ་དེ་ཕ་ཡུལ་དྲན་གླུ་དེ་ངས་ཕུལ་ཡ་དེ་དཔེ་སེམས་གཙང་མ་གཙང་རྐྱང་བྱུང་ནས་ང་ལ་དཔེ་ངས་གི་དེ་རིང་རྒྱལ་བ་རིན་པོ་ཆེ་ཕུལ་ཡིན་བསམ་ང་རྒྱལ་ཞེ་སྡང་དཀོན་མཆོག་གསུམ་དཔེ་ད་ཏིལ་འབྲུ་ཙམ་ཡང་མེད། དེའི་དུས་ག་ནས་ངས་དེ་རིང་དཔེ་ད་ག་འདྲ་ལྷ་ཆོས་སྐྱོང་སྲུང་མ་དང་ཡིད་གང་ནས་ང་ལ་དེ་རིང་ཕ་གིར་རྒྱུགས་རྒྱལ་བ་རིན་པོ་ཆེ་ལ་འདི་ཕུལ་ཤོག་ཨ་གསུང་བ་འདྲ་པོ་ཆགས་ཀྱི་ཡོད་རེད། ག་འདྲ་ངས་གི་ད་ད་ལྟ་བར་དུ་འདུག་སེ་མར་བལྟས་ཡོང་དུས་ག་ནས་དཔེ་ཕ་གིར་བཅར་ཡག་དེ་དངོས་གནས་བྱས་ན་ང་དེ་འདྲ་ཡོད་མ་རེད། ད་ཡིན་ནའི་འདི་ཚོ་ཚང་མ་ངས་གི་དཔེ་སེམས་གཙང་མ་ཐོག་ནས་ངས་གི་དེ་དཀོན་མཆོག་ལ་བློས་བཀལ་བཞག་དུས་ག་ནས་འདི་འདྲ་ཅིག་གི་ཕུལ་ཡག་ཅིག་གོ་སྐབས་རག་པ་རེད། དེའི་དུས་ག་ནས་ཨ་ནི་ངས་དེ་རིང་བོད་པ་ཚང་མ་ལ་སྐུ་མཁྱེན་ད་ཞུ་གི་ཡོད། ངས་ཁ་སང་དྷ་རམ་ས་ལ་ལ་ངས་ལྟ་ཚུལ་ཁ་ཤས་ཤིག་བལྟས་ཡིན། ང་ཚོ་ནང་ཁུལ་དཔེ་རྨོངས་དད་ཅིག་ཁ་ཤོར་རེད་ད། ང་རྒྱལ་ཞེ་སྡང་ཕྲག་དོག་ཨ་ནི་བོད་ཀྱི་འཐབ་རྩོད་སྒང་ལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་དེ་ཕར་ནེམ་ནས་ད་དེ་རིང་རྒྱལ་བ་རིན་པོ་ཆེ་རང་གི་ཆེད་དུ་ད་ང་ཚོ་དཔེ་ད་ང་ཚོ་ནང་ཁུལ་ཕར་ཚུར་འཆམ་པོ་བྱེད་ཀྱི་ཡིན། རྒྱུ་མཚན་གཞན་པ་ཁེ་གུ་ཅིག་མེད་ཅེས་བྱས་དེ་རིང་ང་ཚོ་མནའ་སྐྱེལ་ཡ་དེ་གནང་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་ད། ཅིག་ཡི་གེ་ཁ་ཤོར་རེད། བརྟན་བཞུགས་ལས་ལྷག་ག་བསྙེན་པ་ཡག་ཤོས་འདི་རེད། ད་ག་དུས་ནས་རྒྱལ་བ་རིན་པོ་ཆེ་མ་གཞི་གསུང་གི་ཡོད་གསུང་གི་ཡོད་ལ་ང་ཚོ་ཚང་མས་ཧ་གོ་དགོས་པ་རེད་པ། བྱས་ཙང་ད་དེ་རིང་འདུག་ཟིན། ཨ་ནི་ངས་ཁ་སང་ང་དངོས་གནས་ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཐང་དཀར་རྒོད་པོ་བཞིན་དུ་ནམ་མཁའ་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཤུགས་རྒྱུག་རེ་རེ་ལེན། སྐྱ་ཀ་ཕྲེང་ཆུང་བཞིན་དུ་གྲོ་སྐལ་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཆ་ལྔ་ཆ་དང་པོ་ཐབས་ལ་མཁས་ནས་ཡོང་། བར་ཆ་གཉིས་པ་རྒྱབ་ལ་མཁས་ནས་ཡོང་། ཕྱི་ཆ་གསུམ་པ་ཐབས་ལ་མཁས་ནས་ཡོང་། ལ་ཧ་ཧ་སྐུ་ཞབས་མདང་དགོང་ཉལ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐུགས་སྤྲོ་བཏང་བའི་རྨི་ལམ། ཤམ་ཐབས་སྟག་པ་གི་གི་འདྲེ་སྲིན་མིག་ལོག་འཛིན་འཛིན་མོག་མོག་ཁུ་སུ་རུ་རུ། རྒྱ་དུག་སྐེད་པ་ལྡན་ལྡན་འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་འཁྱོག་ཚད་ཤོག་ཤག་ལག་པའི་གཅོད་ས་ཤུ་བའི་རྨི་ལམ་བསྟན་སོང་ཞེས་བྱས། ཨ་ནི་ངས་འདུག་སེ་ཁ་སང་ཕུལ་སོང་ཨ། ཨ་ནི་མི་མང་པོ་ཞེ་པོ་ཅིག་ང་ཐུག་ཅིག་ལྷག་པར་དུ་མི་ལོ་ཆུང་ང་མང་པོ་ཅིག་དཔེ་ལོ་ཆུང་ཆུང་བུ་དང་བུ་མོ་ད་ག་ནང་བཞིན་མི་ད་ཕོ་གསར་མོ་གསར་མང་པོ་ཐུག་ཅིག་མང་པོ་ཞེ་པོ་ཅིག་མིག་ཆུ་ཤོར་ཟེར་གྱི་འདུག་དེ་དཔེ་ད་ཅིག་དངོས་གནས་དྲང་གནས་ད་རེད། ད་ཚང་མ་ལོ་མིག་ཆུ་ཤོར་ཟེར་གྱི་འདུག་སེམས་དཔེ་དགའ་པོ་བྱུང་ཟེར་མཁན་ད་སྟོང་ཕྲག་ཁྲི་ཕྲག་མང་པོ་འདུག་བྱས་ཙང་ངས་ད་ལྟ་ནམ་རྒྱུན་ད་ཆབ་སྲིད་ནང་ལ་རྙོག་དྲ་འཁོད་དུས་ངས་ཁྱེད་རང་ཚོ་ཚང་མ་ལ་ངས་ཞུ་གི་ཡོད། སྐུ་མཁྱེན། ད་དེ་རིང་ད་དཔེ་ད་རྒྱལ་བ་རིན་པོ་ཆེ་ཞལ་ཁོ་ར་རང་སྒོམ་བྱས། ཨ་ནི་ཁོང་གིས་ད་ལྟ་བར་དུ་ང་ཚོ་བཀའ་དྲིན་ཚང་མ་སྒོམ་ནི་ང་ཚོ་བོད་པ་ནང་ཁུལ་ཕར་ཚུར་དཔེ་བཤད་མ་བསྡད་པ་བྱས། འདི་བཤད་བསྡད་པ་ཡིན་ན་ཁོང་སྤྲོ་པོ་ཡོང་གི་མ་རེད། ཁོང་སྤྲོ་པོ་མ་ཡོང་ན་སྐུ་ཚེ་ཟིན་གི་མ་རེད། བྱས་ཙང་དེ་ཡིན་དུས་ག་ནས་བརྟན་བཞུགས་ཡག་ཤོས་དེ་འདི་རེད། ཁོང་གིས་ཐེངས་མ་མང་པོ་གསུངས་ཚར་བ་རེད། འོ་ལ་འོ་ད་ཡིན་ད། བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་པོ་མཇལ་ཡོང་ཟེར་ཡིན་ད་ཡིན།